ཨོ་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ཚོ་ལ་ལམ་སྟོན་ག་རེ་གནང་ཡ་རེད་ཟེར་ན། ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་གསུམ་ཉམས་ལེན་བྱེད་དགོས་རེད། དེ་འདྲའི་བྱས་པ་ཡིན་ན་གཏན་དུ་སྡུག་བསྔལ་ལས་ཐར་ཐུབ་ཀྱི་རེད་གསུང་གི་ཡོད་རེད་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་སུ་ལ་ད་དེ་རིང་གི་སློབ་ཚན་དེ་ངེས་འབྱུང་གི་སྐོར་ལ་སློབ་ཚན་མདོར་བསྡུས་ཅིག་འགྲོ་ཡ་བྱས། ད་དེ་ཡང་རྗེ་ཙོང་ཁ་པ་ཆེན་པོའི་གི་ལམ་གཙོ་རྣམ་གསུམ་ལ་གཞི་བཞག་བྱས་ནས་འགྲེལ་བ་མདོར་བསྡུས་ཅིག་རྒྱག་ཡ་བྱས། ད་རྗེ་བཙུན་བླ་མ་རྣམས་ལ་ཕྱག་འཚལ་ལ་ཟེར་དུས་སྐབས་སུ་ལ་དང་པོ་སོ་སོ་གི་སྔོན་དུ་བརྒྱུད་པའི་བླ་མ་དེ་ཚོ་ལ་ཕྱག་འཚལ་བ་བྱས། ད་རྒྱལ་བའི་གསུང་རབ་ཀུན་གྱི་སྙིང་པོའི་དོན། རྒྱལ་བའི་སངས་རྒྱས་ཀྱི་གསུང་རབ་ཀུན་གྱི་སྙིང་པོ་གི་དོན་དག་འདྲ་བོ་དེ་ག་རེ་རེད་ཟེར་ན། འཁོར་བ་ལ་ངེས་པར་འབྱུང་བའི་ངེས་འབྱུང་ཐར་པ་དོན་གཉེར་གྱི་བློ་དེ་རེད་བ། ཨ་ནི་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་དེ་ག་རེ་རེད་ཟེར་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྔགས་བརྗོད་བྱེད་ཡ་གི་ལམ་དེ་བྱང་ཆུབ་ཀྱི་སེམས་རེད་བ། དཀའ་བ་དུ་མ་རབ་དགོངས་མཛད་པ་ཡི། ཐུབ་དབང་རྣམས་ཀྱིས་འདི་ཉིད་ཕན་པར་གཟིགས་ཟེར་ནས། ཕན་པ་འབའ་ཞིག་སྟེར་བ་བྱེད་མཁན་གྱི་དེ་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་ལ་དཀའ་བ་མང་པོ་ལ་ག་རེ་ཡག་ཤོས་དེ་ག་དེ་རེད་འདི་དེ་ཐོས་བསམ་བྱེད་དུས་སྐབས་སུ་བྱང་ཆུབ་ཀྱི་སེམས་ཁོ་ན་རེད་ཟེར་དུས་སྐབས་སུ་ལ་རྒྱལ་སྲས་དམ་པ་རྣམས་ཀྱིས་བསྔགས་པའི་ལམ་ཆགས་ཀྱི་ཡོད་རེད་བ། ད་ངེས་འབྱུང་ཡོད་པ་བྱས། ཨ་ནི་བྱང་ཆུབ་ཀྱི་སེམས་ཡོད་པ་བྱས། ད་ཐར་པ་འདོད་པ་ཡིན་ན། ཐར་པ་འདོད་པ་ཡིན་ན་གང་ཉམས་སུ་ལེན་ན་ཐར་གྱི་རེད་ཟེར་ན། སྐལ་ལྡན་ཐར་འདོད་རྣམས་ཀྱི་འཇུག་ངོགས་དེ། ཨ་ནི་གནས་ལུགས། དངོས་པོའི་གནས་ལུགས་ཇི་ལྟ་བ་བཞིན་དུ་ཤེས་པའི་གི་སྟོང་ཉིད་རྟོགས་པའི་བློ་དེ་རེད་བ། ཨོ། དེ་འདྲ་བོ་གསུམ་པོ་དེ། ཨ་ནི་རྗེ་བདག་ཉིད་ཆེན་པོས་ཇི་ལྟར་ནུས་བཞིན་བདག་གིས་བཤད་པར་བྱ། ཨ་ནི་གདུལ་བྱ་དེ་ཚོ་ལ་གང་གོ་བདེ་བདེ། གང་ལས་སླ་སླ། གང་རང་འཕྲད་འཕྲད། ཨོ་བྱས་ནས་ངས་གསུང་གི་ཡིན། ད་དེ་ལ་ཡང་ད་དེ་གསུང་གི་ཡིན་ན་ཉན་མཁན་དེ་ལ་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཆོས་ཅན། སྲིད་པ་འཁོར་བའི་བདེ་བ་ལ་གང་དག་སྲིད་པའི་བདེ་བ་ལ་མ་ཆགས་པ་ཡིན་པ། སྲིད་པ་འཁོར་བའི་བདེ་བ་ལ་མ་ཆགས་པ་ཡིན་པ། སོ་སོ་གི་དལ་བ་བརྒྱད་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ་དོན་དག་ཆེན་པོ་ཅིག་དེ་ཡོད་པ་བྱ་བའི་ཕྱིར་དུ་འབད་རྩོལ་བྱེད་མཁན་དལ་འབྱོར་དེ་ཡི་ཞབས་ཕྱི་བརྩོན་པ་ཡིན། དེ་མ་ཚད་པའི་རྒྱལ་བ་སངས་རྒྱས་བཅོམ་ལྡན་འདས་དགྱེས་པའི་ལམ་ལ་ཡིད་བརྟན་མཁན། དེ་འདྲ་བའི་སྐལ་བ་དང་ལྡན་པའི་གང་ཟག་དེ་ཚོ་ཁྱེད་ཚོ་གིས་ཡག་པོ་བྱས་ནས་གསན་རོགས་གནང་གསུང་གི་ཡོད་རེད་བ། ད་དེ་ཡང་ཚིག་རྐང་རེ་རེ་ལ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ལ་བཞག་རྒྱུ་ཡོད་རེད། ད་དེ་འགྲེལ་པ་བྱས། ད་འོ་ན་ངེས་འབྱུང་དེ་དེ་འདྲའི་གལ་ཆེན་པོ་ཅིག་ཡིན་ན། ངེས་འབྱུང་ཤེས་དགོས་པའི་རྒྱུ་མཚན་ག་རེ་རེད་ལབ་ན། རྣམ་དག་ངེས་འབྱུང་མེད་པར་སྲིད་མཚོ་ཡི། བདེ་འབྲས་དེ་ཉིད་ཞི་བའི་ཐབས་མེད་ལ། སྲིད་ལ་བརྐམ་པ་ཡིད་ཀྱི་ལུས་ཅན་རྣམས། ཀུན་ནས་འཆིང་ཕྱིར་ཐོག་མར་ངེས་འབྱུང་བཙལ་ཟེར་བ། རྣམ་པར་དག་པའི་ངེས་འབྱུང་མེད་པར་སྲིད་པ་འཁོར་བའི་རྒྱ་མཚོ་ལས་བྲལ་ནས་བདེ་བའི་འབྲས་བུ་མཐར་ཐུག་པ་སངས་རྒྱས་ཀྱི་གོ་འཕང་ཡང་ན་དགྲ་བཅོམ་པའི་གོ་འཕང་ཞི་བའི་ཐོབ་པའི་ཐབས་གཞན་པ་ཡོད་མ་རེད། བྱས་ཙང་སྲིད་ལ་བརྐམ་པ་ཟེར་དེ་ག་སྲིད་པ་འཁོར་བ་ལ་ཆགས་བསྡད་མཁན་གྱི་ལུས་ཅན་དེ་ཚོ་གིས། སྲིད་པ་འཁོར་བ་ལ་ཆགས་པའི་དབང་གིས་འཁོར་བ་ལ་འཆིང་འགྲོ་བ་ཡིན་ཙང་ནི་འཁོར་བ་དེ་ལས་གྲོལ་ཡག་གི་ཆེད་དུ་ཐོག་མར་ངེས་འབྱུང་ངེས་པར་དུ་འབད་རྩོལ་བྱེད་དགོས་ཀྱི་རེད་གསུང་གི་ཡོད་རེད། ད་ངེས་འབྱུང་ཤེས་པ་ལ་ག་འདྲ་དགོས་ཀྱི་རེད་ཟེར་ན། ཚེ་འདི་ཡི་སྣང་ཤས་ལྡོག་པ་དང་ཕྱི་མའི་སྣང་ཤས་ལྡོག་པ་གཉིས་ཀ་དགོས་ཀྱི་ཡོད་རེད། ད་ཚེ་འདི་ཡི་སྣང་ཤས་ལྡོག་དུས་ག་རེ་རེད་ཟེར་ན། ང་ཚོ་དལ་བ་བརྒྱད་འབྱོར་བ་བཅུ་ཚང་བའི་མི་ལུས་རིན་པོ་ཆེ། དལ་འབྱོར་དེ་དོན་དག་ཆེན་པོ་ཡིན་པ། དེ་ཡང་རྙེད་དཀའ་བོ་ཡིན་པ། དེ་རྙེད་དཀའ་བོ་དེ་ད་ལྟ་རྙེད་ན་ཡང་ཚེ་ལ་ལོང་མེད་པ། འཆི་བ་མི་རྟག་པའི་རང་བཞིན་ཡིན་པ། སང་ཉིན་འཆི་འགྲོ་གི་དང་གནངས་ཉིན་འཆི་འགྲོ་གི་ཤེས་ཀྱི་ཡོད་མ་རེད། ལོ་རྗེས་མ་འཆི་འགྲོ་གི། ཚེ་ལ། ཨ་ནི་ད་ག་ཚོད་རིང་ན་ཡང་ལོ་100ལས་ལྷག་མི་བསྡད་རྒྱུ་ཐག་ཆོད་ཚར་བ། ཨོ་དེ་འདྲའི་བསམ་བློ་བཏང་པ་ཡིན་ན་མི་ཚེ་འདི་ལ་གལ་ཆེན་པོ་བྱེད་ཡག་གི་ཚེ་འདིའི་སྣང་ཤས་དེ་ལྡོག་ཐུབ་ཀྱི་རེད། སྐྱེ་བ་ཕྱི་མ་ཕན་ཆད་ལ་ཕན་ཡག་གི་ཆོས་རྣམ་དག་ཅིག་ཡང་ན་སྐྱེ་བ་ཕྱི་མ་ཕན་ཆད་ཙམ་མ་ཡིན་པར་ཐར་པ་ཐོབ་ཡག་གི་ཆོས་རྣམ་དག་ཅིག་སྒྲུབ་ཐུབ་ཀྱི་ཡོད་རེད། ཡིད་ལ་གོམས་པས་ཚེ་འདིའི་སྣང་ཤས་ལྡོག། ད་ཚེ་འདི་ལ་སྣང་ཤས་ལྡོག་ན་ཕན་པ་ཡོད་མ། སྐྱེ་བ་ཕྱི་མ་ལ་གལ་ཆེན་པོ་བྱས་ན་དེ་ཙམ་གྱིས་ཕན་ཐོགས་ཡོད་མ་རེད། སྐྱེ་བ་ཕྱི་མ་ཅིག་ལ་ལེན་པ་ཡིན་ན་ཡང་ད་ག་ནང་བཞིན་གྱི་ད་ལྟ་ནང་བཞིན་གཅིག་པ་གཅིག་རྐྱང་བྱས་ནས་འཁོར་བསྡད་ཡ་རེད། ཡང་སྡུག་བསྔལ་གསུམ་གྱི་ཆོས་སྔོན་མ་ནང་བཞིན་འཁོར་བསྡད་ཡ་རེད་བ། དེ་འདྲ་ཡིན་ཙང་ནི་ལས་འབྲས་མི་བསླུ་འཁོར་བའི་སྡུག་བསྔལ་རྣམས། ཡང་ཡང་བསགས་ན་ཕྱི་མའི་སྣང་ཤས་ལྡོག། ད་ལས་འབྲས། རྒྱུ་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་བདེ་བ་ཡོང་གི་ཡོད་པ་དང་། རྒྱུ་མི་དགེ་བ་བསགས་པ་ལ་བརྟེན་ནས་འབྲས་བུ་སྡུག་བསྔལ་ཡོང་གི་ཡོད་པ། འཁོར་བའི་འཁོར་ལོ་ནང་བཞིན་འཁོར་བསྡད་པ་འདི་ནི་ཡང་ཡང་བསགས་ན་ཚེ་ཕྱི་མ་ལ་ཡང་ཕྱི་མ་གཙོ་བོ་བཟོ་ཡག་གི་དོན་དག་ཅིག་ཡོད་རེད་བ། དེ་ཡང་ལྡོག་འགྲོ་གི་རེད། ཕྱི་མ་གཙོ་བོ་ཟེར། ཕྱི་མ་འཁོར་བས་བསྡུས་པའི་གི་མངོན་མཐོ་ངེས་ལེགས་ཀྱི་གོ་འཕང་དེ་དོན་དུ་གཉེར་བསྡད་ཡག་གཙོ་བོ་བཟོ་ཡག་ཅིག་ཡོད་རེད་བ། དེ་ཡང་ལྡོག་འགྲོ་གི་རེད། དེ་འདྲ་ཡིན་ན། ད་འཁོར་བའི་གནས་ལས་ལོག་དེ་ལྟར་གོམས་པའི་འཁོར་བའི་ཕུན་ཚོགས་ལ་ཡིད་སྨོན་སྐད་ཅིག་ཙམ་ཡང་མི་བྱེད་ཅིང་ཉིན་མཚན་ཀུན་ཏུ་ཐར་པ་དོན་གཉེར་ལ། ཞུགས་ན་དེ་ཚེ་ངེས་འབྱུང་སྐྱེས་པ་ལོ། ངེས་འབྱུང་སྐྱེས་པའི་ཚད་དེ་གསུང་གི་ཡོད་རེད། ད་ཚེ་འདི་ཡི་སྣང་ཤས་ལྡོག་པ་དལ་འབྱོར་དོན་ཆེན་རྙེད་དཀའ་འཆི་བ་མི་རྟག་པ། ཨ་ནི་ཕྱི་མའི་སྣང་ཤས་ལྡོག་པ་ལས་འབྲས་འཁོར་བའི་ཉེས་དམིགས་དེ་ཚོ་ལ་བསམ་བློ་བཏང་ནས་འཁོར་བའི་གནས་ལས་ལོག་ཤེས་ཕུན་སུམ་ཚོགས་པའི་གནས་ག་འདྲ་ཅིག་ཡིན་ན་ཡང་ཡིད་སྨོན་སྐད་ཅིག་ཙམ་ཡང་མི་བྱེད་པ། ད་ཉིན་དང་མཚན། དེ་ག་དུས་ཡིན་ན་ཡང་། ཟ་དུས་ཡིན་ན་རེད། ཉལ་དུས་ཡིན་ན་རེད། འགྲོ་དུས་ཡིན་ན་རེད། ག་དུས་ཡིན་ན་ཡང་ཐར་པ་ཅིག་མ་ཐར་ན་ད་རྩ་ནས་འགྲིག་གི་མི་འདུག་བསམ་ནས་ཐར་པ་དོན་གཉེར་གྱི་བློ་སྐྱེ་གི་འདུག་ན་ད་ཁྱེད་རང་གི་རྒྱུད་ལ་ངེས་འབྱུང་ཟེར་མཁན་དེ་སྐྱེས་པ་རེད་ད་གསུང་གི་ཡོད། འོ་དེ་འདྲ་བའི་ངེས་འབྱུང་སྐྱེས་པའི་ཚད་དེ་རེད་བ། འོ་དེ་འདྲ་ཅིག་རེད། བྱས་ཙང་ད་ངེས་འབྱུང་སྐྱེས་པ་ལ་ཕྱི་མའི་སྣང་ཤས་ལྡོག་དགོས་ཀྱི་འདུག་ཕྱི་མའི་སྣང་ཤས་ལྡོག་པ་ལ་ཚེ་འདི་ཡི་སྣང་ཤས་ལྡོག་པ་སྔོན་དུ་འགྲོ་དགོས་ཀྱི་འདུག་དེ་ལྡོག་ཡག་གི་ཆེད་དུ་དལ་འབྱོར་དོན་ཆེན་རྙེད་དཀའ་འཆི་བ་མི་རྟག་པ་སྐྱབས་འགྲོ་ལས་འབྲས་དེ་ཚོ་བསམ་བློ་ཡང་ཡང་གཏོང་དགོས་ཀྱི་འདུག་ཨ། འོ་དེ་འདྲ་ཅིག་རེད། ལགས་སོ། ཐུགས་རྗེ་ཆེ་གནང་།